དེ་རིང་ང་ཚོའི་གི་གླང་གོག་ཅིག་ཚེ་ཐར་བཏང་པའི་དབང་བྱས་པ་ཡིན་ན། གླང་གོག་ཅིག་ཚེ་ཐར་བཏང་རེད་པ། པེ་ཤག་སྤྲད་ཅིག་ཚེ་ཐར་བཏང་པ་ཡིན་ན། གླང་གོག་དེ་ཚེ་ཐར་བཏང་པའི་བྱ་བའམ་ཚེ་ཐར་བཏང་ཡག་གི་ལས་ཀ་དེ་དགེ་བ་རེད་དམ་དགེ་བ་མ་རེད་ལབ་ཡིན་མིན་ན། སྤྱིར་བཏང་ང་ཚོའི་གི་གླང་གོག་ཚེ་ཐར་བཏང་ཡག་གི་ལས་ཀ་བྱེད་སྟངས། ཡང་ན་གླང་གོག་ཚེ་ཐར་བཏང་ཡག་དེ་ད་དགེ་བའི་བྱེད་སྟངས་ཤིག་ཆགས་བསྡད་ཡོད་རེད། དགེ་བའི་ལས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཕར་བལྟ་ས་ལ་ཡང་། ད་ཡིན་ན་ཡང་དགེ་བ་ཡིན་མིན་ཟེར་ཡག་དེ་མི་དེ་གི་བྱེད་སྟངས་ལས་སྟངས་ཀྱི་རྣམ་འགྱུར་གཅིག་པུ་ལ་ཡང་ལྟ་ཡག་ཡོད་མ་རེད། རྣམ་འགྱུར་གཅིག་པུ་ལ་ཡང་བལྟས་བྱས་ནས་དགེ་བ་རེད་དགེ་བ་མ་རེད་ཞེས་བྱས། བརྒྱ་ཆ་100་ཐམ་པ་ལབ་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ལབ་ཡིན་ན། ཁོས་གླང་གོག་དེ་ཚེ་ཐར་བཏང་པའི་སྐབས་ལ་ཡ། ལུས་དང་ངག་གི་བྱེད་སྟངས་འམ་ལས་སྟངས་དེ། ལུས་དང་ངག་གི་བྱེད་སྟངས་ལས་སྟངས་ཀྱི་རྣམ་འགྱུར་ཙམ་ཡིན་པ་རེད་པ། དེ་དང་མཉམ་དུ་ག་རེ་ཡོད་རེད་ཟེར་ན། དེ་དང་མཉམ་དུ་ཀུན་སློང་དང་བསམ་པ་ཅིག་ཡོང་གི་རེད་པ། ཕྱིའི་གི་ལུས་ངག་གི་རྣམ་འགྱུར་ཙམ་མ་ཡིན་པ། དེ་དང་མཉམ་དུ་ཀུན་སློང་དང་བསམ་པ་ཅིག་མཉམ་དུ་ཡོང་གི་རེད་པ། ད་ཡིན་ན་ཡང་། ལུས་ངག་གི་རྣམ་འགྱུར་དེ་མི་གཞན་དག་གིས་མཐོང་གི་རེད། ཡིན་ན་ཡང་ཀུན་སློང་དེ་མི་གཞན་དག་གིས་མཐོང་གི་མ་རེད། མི་གཞན་དག་གིས་མཐོང་གི་མེད་པ་ཡིན་དུས་ཙང་ནས། ང་ཚོས་ཀུན་སློང་ལ་ཡང་སྣང་མེད་བཏང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ག་རེ་ཟེར། མི་གཞན་དག་མཐོང་ན་མཐོང་གི་མི་འདུག་ངས་ག་རེ་བྱས་ན་འགྲིག་གི་འདུག་བསམ་བསམ་རོགས་བྱས་བྱས་རེད་པ། ཨ་ནི་སོ་སོའི་གི་ཀུན་སློང་དེ་ལ་ཡང་ཞེ་དྲག་ཅིག་དོ་སྣང་མི་བྱེད་ཡག་དེ་ལ་ཡང་ཞེ་དྲག་ཅིག་རྩ་ཆེན་པོ་མི་བརྩི་ཡག་གི་ཉེན་ཁ་ཆེན་པོ་ཡོད། ཡིན་ན་ཡང་དོན་དངོས་པོའི་གནས་ཚུལ་ལ་ཡང་ཀུན་སློང་ཟེར་ཡག་དང་བསམ་པ་ཟེར་ཡག་དེ་གལ་ཆེན་པོ་ཞིག་ཆགས་རེད། དེ་གལ་ཆེ་ཆུང་དེ་ག་འདྲ་ཅིག་རེད་ཟེར་ལབ་ན། ད་ལྟ་ང་རང་ཚོའི་ལུས་ངག་གི་བྱ་བ། དཔེར་ན་གླང་གོག་ཅིག་ཚེ་ཐར་བཏང་ཡག་གི་ལུས་ངག་གི་བྱ་བ་དེ་དང་། དེ་དང་མཉམ་དུ་ཡོད་པའི་ཀུན་སློང་དང་བསམ་པ་དེ་གནད་འགག་ཆེ་ཆུང་ག་འདྲ་རེད་ཟེར་ལབ་ཡིན་ན། གནད་འགག་ཆེ་ཆུང་གཅིག་པ་ཡིན་པ་གཅིག་དང་། གཅིག་པ་ཡིན་པ་ཙམ་དུ་མ་ཟད་པའི་གི་ཀུན་སློང་དང་བསམ་པ་དེ་ལུས་ངག་གི་བྱ་བ་དེ་ལས་གལ་ཆེ་རེད་ཟེར་ལབ་ཡིན་ན་ཡང་ལབ་ཆོག་པ་ཅིག་ཆགས། རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། དང་པོ། དགེ་བ་དེ་སྒྲུབ་ཡག་གི། དཔེར་ན་གླང་གོག་ཅིག་ཚེ་ཐར་བཏང་དགོས་བསམ་པ་ཡིན་ན། གླང་གོག་དེ་ཚེ་ཐར་བཏང་ཡག་གི་ཀུན་སློང་མེད་ན། ཚེ་ཐར་བཏང་ག་འགྲོ་གི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་དང་པོ་ཀུན་སློང་མེད་ན་བྱ་བ་ཁོ་རང་འགོ་བཙུགས་ཐབས་མི་འདུག་བ། ད་ནང་བཞིན་གྱི་དགེ་བ་དེ་སྒྲུབ་བཞིན་པའི་སྐབས་ལ། དཔེར་ན་གླང་གོག་དེ་ཚེ་ཐར་བཏང་བཞིན་པའི་སྐབས་ལ། ཅིག་གླང་གོག་དེ་སྲོག་བསྐྱབས་པའི་གི་རྣམ་འགྱུར་བཟང་པོ། མི་གཞན་དག་ལ་རྣམ་འགྱུར་བཟང་པོ་ཅིག་དང་ཅིག་བྱ་བ་བཟང་པོ་ཅིག་སྒྲུབ་ཀྱི་ཡོད་ཟེར་ཡག་གི་དེ་འདྲའི་གི་ཅིག་བཟོ་ལྟ་བསྟན་པ་ཙམ་མ་ཡིན་པ། སེམས་གཏིང་ནས་གླང་གོག་དེ་སྐྱོབ་ཡག་གི་འདོད་པ་ཡོད་དམ་མེད། ག་རེ་བྱས་ནས་གླང་གོག་དེ་སྐྱོབ་ཀྱི་ཡོད་མེད་ལ་སོགས་པ། དེ་ཚོའི་གི་དྲི་བ་དེ། ཀུན་སློང་དང་བསམ་པ་གི་ལན་རྒྱབ་ཐུབ་ཀྱི་རེད་མ་གཏོགས་པའི་གི་ལུས་ངག་གི་ལན་རྒྱབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་སྐབས་འདི་ལ་ཡང་ཀུན་སློང་དང་བསམ་པ་ཟེར་ཡག་དེ་ག་འདྲ་ཞིག་ཆགས་བསྡད་ཡོད་རེད་ཟེར་ལབ་ཡིན་ན། དཔེ་དེ་བྱ་བ་འདི་གི་ཅིག་བཀོད་འདོམས་བྱེད་མཁན་འདྲ་པོ་དང་། ཨ་ནི་དབང་ཆ་གཙོ་བོ་དེ་ཀུན་སློང་དང་བསམ་པ་དེ་གི་ལག་པ་ལ་ཡོད་བསྡད་པ་ཅིག་དང་། ལུས་ངག་ཁོ་བེད་སྤྱོད་བཏང་ཡག་གི་ལག་ཆ་ཙམ་ཅིག་ཆགས་ཡོད། དཔེ་ཆ་བཞག་པ་ཡིན་ན་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ད་དེ་རིང་ང་ཚོ་ལམ་ཁ་འདྲ་པོ་ཅིག་ལ་འགྲོ་བའི་སྐབས་ལ་ཡ་རེད་པ། ལམ་ཁ་ལ་ཡང་འགྲོ་བསྡད་པའི་སྐབས་ལ་ཡ་གློ་བུར་དུ་མོ་ཊ་ཅིག་སླེབས་ནས་རེད་པ། མོ་ཊ་དེ་སོ་སོ་ལ་བརྡུངས་སོང་ན། ད་ཏོག་ཙམ་ཅིག་བརྡུངས་སོང་ན། དཔེ་ཞེ་དྲག་རང་མ་བརྡུངས་ཅིག་ཏོག་ཙམ་བརྡུངས་སོང་ན། སོ་སོ་མར་དེ་ལམ་ཁ་ཁ་ལ་ཡ་རིལ་སོང་ན། ད་སོ་སོ་ག་ལེར་ཡར་ལངས་བྱས་ཨ་ནི། ད་རྙོག་དྲ་བཤད་ག་འགྲོ་གི་རེད་པ། རྙོག་དྲ་བཤད་སྐད་ཆ་དྲི་ག་འགྲོ་གི་རེད་པ། ད་རྙོག་དྲ་བཤད་སྐད་ཆ་དྲི་ག་འགྲོ་དུས་ཙང་ནས་རྙོག་དྲ་དང་སྐད་ཆ་དེ་སུ་ལ་དྲི་གི་རེད་ཟེར་ལབ་ཡིན་ན། མོ་ཊ་བཏང་མཁན་གྱི་ཌྲའི་ཝར་ཟེར་ནའི་འདྲ་འདུག་ཁ་ལོ་བ་དེ་ལ་སྐད་ཆ་དྲི་གི་རེད་མ་གཏོགས་པའི་མོ་ཊ་དེ་ལ་སྐད་ཆ་དྲི་གི་མ་རེད་པ། མོ་ཊ་དེ་ལ་ཡ་ཁྱོད་ང་བརྡུངས་ནི་གང་ཡིན་ཅེས་སྐད་ཆ་དྲི་གི་མ་རེད་པ། མོ་ཊ་ལ་སྐད་ཆ་དྲིས་ན་ད་དེ་ལ་དེ་མི་ཚོས་སྨྱོན་པ་འདྲ་པོ་ལྐུགས་པ་འདྲ་པོ་ཞིག་མཐོང་གི་རེད་པ། ཨོ་དེ་དང་གཅིག་པ་གཅིག་རྐྱང་། གླང་གོག་དེ་སྲོག་སྐྱོབ་ཡ་ སྐྱོབ་དགོས་དོན་ག་རེ་ཡིན་པ། དམིགས་ཡུལ་ག་འདྲ་ཅིག་བཟུང་ནས་སྲོག་སྐྱབས་ཀྱི་ཡོད་པ་རེད་བ། ད་ག་ནང་བཞིན་གླང་གོག་དེ་ལ་དངོས་གནས་དྲང་གནས་གླང་གོག་དེའི་ཆེད་དུ་བསམ་བློ་གཏང་གི་ཡོད་དམ་མེད་ཟེར་ཡ་དེ་ཚོ་ཚང་མ་ལོ་ཀུན་སློང་དེ་གི་ལན་རྒྱག་དགོས་རེད་མ་གཏོགས་ཅིག་ལུས་ངག་གི་བྱ་བ་དེ་གི་ལན་རྒྱབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་གནད་འགག་ག་པར་ཐུག་ཡོད་རེད་ཟེར་ན་ཀུན་སློང་དེ་ལ་ཐུག་ད་གལ་སྲིད་ང་ཚོའི་གི་གླང་གོག་སྲོག་སྐྱབས་ཡ་དེ་གླང་གོག་དེ་ལ་བརྩེ་སེམས་ཡོད་དྲགས་ནས། གླང་གོག་དེ་ཤི་ན་འགྲིག་ས་མ་རེད། ཤི་ན་སྙིང་རྗེ་བསམ་བསམ་རོགས་དེ་འདྲའི་གི་བསམ་བློ་བཏང་པ་མ་ཡིན་པ། མི་གཞན་དག་ལ་ཅིག་རང་ཉིད་བཟང་པོ་ཡིན་པའི་ངོམ་སོ་རྒྱག་རོགས་ཅིག་དང་། མི་གཞན་དག་གིས་སོ་སོ་མི་ཡག་པོ་ཡིན་པ་ཅིག་དང་ཆོས་པ་ཡིན་པ་ཅིག་མཐོང་ཡག་རོགས་དེ་འདྲའི་གི་ཆེད་དུ་བྱེད་ཀྱི་ཡོད་པ་ཡིན་ན། དེ་ནས་ང་ཚོའི་གི་ད་ལྟ་གླང་གོག་སྲོག་སྐྱབས་ཡག་གི་བྱ་བ་བཟང་པོ་འདྲ་པོ་ཅིག་བྱས་བསྡད་ཡོད་རེད། དེ་ཡིན་ན་དེ་གི་བྱ་བ་བཟང་པོ་དེ་ལ་ཡང་དགེ་བ་ལྟར་སྣང་ཟེར་ཡག་མ་གཏོགས་པའི་གི་དགེ་བ་ཟེར་ལབ་ཐུབ་གོ། དགེ་བ་ལྟར་སྣང་བ། དགེ་བ་འདྲ་པོ་ཅིག་མ་གཏོགས་པའི་གི་དགེ་བ་དངོས་གནས་རེད་ཟེར་ལབ་ཐུབ་གི་མ་རེད། གོང་དུ་ཞུས་པ་གི་གནད་དོན་དེ་ལ་ཡང་བསམ་བློ་བཏང་ཡོང་དུས་ཙང་ནས་ང་ཚོས་ག་རེ་མཁྱེན་གྱི་ཡོད་རེད་ཟེར་ལབ་ན། ལུས་ངག་གི་རྣམ་འགྱུར་གཅིག་པ་ཡིན་ན་ཡང་། དཔེར་ན། གླང་གོག་གི་སྲོག་བསྐྱབས་པ་གཅིག་པ་ཡིན་ན་ཡང་། མི་ཁ་ཤས་ཀྱིས་གླང་གོག་གི་སྲོག་བསྐྱབས་པ་དེ་དགེ་བ་ཆགས། མི་ཁ་ཤས་ཀྱིས་གླང་གོག་གི་སྲོག་བསྐྱབས་པ་དེ་དགེ་བ་ལྟར་སྣང་མ་གཏོགས་ཅིག་དགེ་བ་དངོས་གནས་མི་ཆགས་པའི་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད་ཟེར་ལབ་ཡིན་ན། ད་དེ་ལ་ཡང་རྒྱུ་མཚན་གཙོ་བོ་གཉིས་ཡོད་རེད་བསམ། ད་དེ་ནང་དང་པོ་དེ་ག་རེ་རེད་ཟེར་ལབ་ཡིན་ན་ཀུན་སློང་རེད། ཀུན་སློང་དེ་ལ་ཡང་ནམ་རྒྱུན་ང་ཚོ་དབྱེ་བ་ཕྱེ་དུས་ཙང་རྒྱུ་ཡི་ཀུན་སློང་ཟེར་ཡ་ཅིག་དང་དུས་ཀྱི་ཀུན་སློང་ཟེར་ཡ་ཅིག་རྣམ་པ་གཉིས་སུ་དབྱེ་བ་ཕྱེ་བ། རྒྱུ་ཡི་ཀུན་སློང་ཟེར་དུས་ཙང་ད་གོ་བདེ་པོ་ཅིག་བཤད་པ་ཡིན་ན། དམིགས་ཡུལ་སོ་སོའི་དམིགས་ཡུལ་ག་འདྲས་ཅིག་བཟུང་ནས་བྱ་བ་དེ་བྱེད་དགོས་བསམ་གྱི་ཡོད་རེད། ད་དེ་དྲན་མཁན་དེ་བསམ་བློ་དེ་ཡིན་པ་རེད། ད་དོན་དག་རྡོག་རྡོག་དེ་དམིགས་ཡུལ་ག་རེ་བཟུང་ནས་བྱ་བ་དེ་བྱེད་དགོས་བསམ་མཁན་དེ་ཆགས་ཡོད། ད་དུས་ཀྱི་ཀུན་སློང་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། བྱ་བ་དེ་བྱེད་པའི་སྐབས་ལ་ཡང་བསམ་བློ་ག་རེ་གཏང་གི་ཡོད་པ། སྐབས་དེ་དུས་ཙང་ནས་བྱ་བ་དེ་བྱེད་བཞིན་པའི་གནས་སྐབས་ལ་ཡང་སོ་སོས་ཀྱི་བསམ་བློ་ག་འདྲ་གཏང་གི་ཡོད་པ། འོ་ད་དེ་ཆགས་ཡོད། དེ་ནས་ད་རྒྱུ་མཚན་དང་པོ་དེ་ཀུན་སློང་དེ་བྱས། ཀུན་སློང་དེ་ལ་ཡང་ཨ་ནི་རྒྱུ་ཡི་ཀུན་སློང་གཅིག་དང་དུས་ཀྱི་ཀུན་སློང་གཅིག་རྣམ་པ་གཉིས་ཡོད་རེད་ཟེར་དེ་ཡིན་པ་རེད། ད་དེ་ནས་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། བྱ་བ་དེ་ཁོས་ག་ཚོད་ཅིག་སྒྲུབ་ཐུབ་ཀྱི་འདུག་ག་ཚོད་ཅིག་བསྒྲུབས་ཡོད་པའི་ཚད་དེ་ཡིན་པ། ཚད་གཞི་སྒྲུབ་དེ། དེང་སང་སྐད་ཆ་བཤད་པ་ཡིན་ན། ཅིག་དགེ་བའི་བྱ་བ་དེ་གི་སྤུས་ཚད་ག་ཚོད་ཅིག་ཡོད་པ། གྲངས་ཀ་ག་ཚོད་ཅིག་བྱེད་ཐུབ་ཡོད་པ། ད་དེ་ཡིན་པ། ད་དགེ་བ་སྒྲུབ་པའི་སྤུས་ཚད། དགེ་བའི་གི་སྤུས་ཚད་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ཡིན་ན། ཕྱོགས་གཅིག་ནས་དགེ་བ་དེ་སྤུས་ཚད་ལྡན་པ་ཅིག་དང་། དགེ་བ་དེ་དངོས་གནས་དྲང་གནས་ཀྱི་ད་ཅིག་ཚད་དང་ལྡན་པ་ཅིག་ཡོང་མ་ཡོང་ཟེར་ཡ་དེ་ཕྱོགས་གཅིག་ནས་རང་གི་ཀུན་སློང་ལ་རག་ལས་བསྡད་ཡོད་རེད་ལ། ད་ནང་བཞིན་དམིགས་ཡུལ་ག་འདྲ་ཅིག་ཡོད་མེད་དེ་ལ་ཡང་རག་ལས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ད་གིན་གོང་དུ་ཞུས་པ་ནང་བཞིན་ཀུན་སློང་དེ་ལ་རྣམ་པ་གཉིས་ཡོད་རེད་ཞུས་ཡིན་པ། རྣམ་པ་གཉིས་ཡོད་པའི་ནང་ནས། དམིགས་ཡུལ་སོ་སོའི་གི་ལས་ཀ་དེ་སྒྲུབ་ཡག་གི་དམིགས་ཡུལ་ག་རེ་ཡིན་མིན་དང་། ལྷག་བསམ་གཙང་མ་ག་འདྲ་ཅིག་ཡོད་མེད་ཟེར་ཡ་དེ་ག་པར་རག་ལས་བསྡད་ཡོད་རེད་ཟེར་ན། རྒྱུ་ཡི་ཀུན་སློང་དེ་ལ་རག་ལས་བསྡད་ཡོད། ད་དེའི་ནང་ནས་དང་པོ་དེ་ག་རེ་རེད་ཟེར་ན། དམིགས་ཡུལ་དེ་རེད། དམིགས་ཡུལ་ག་འདྲ་ཡིན་མིན་ཟེར་ཡ་དེ། དེ་འདྲ་ཡིན་དུས་ད་ང་ཚོའི་གི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་། གལ་ཆེ་ཤོས་དེ་ག་རེ་ཟེར་ན། དམིགས་ཡུལ་ག་རེ་ཡིན་པ་དེ་གསལ་པོ་བཟོ་དགོས། ང་ཚོའི་དགེ་བ་སྒྲུབ་ཡག་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཅེས་སྐད་ཆ་དྲིས་པ་ཡིན་ན། ད་དེ་ལ་ཡང་སོ་སོའི་གི་ལན་གསལ་པོ་ཅིག་རྒྱབ་ཐུབ་པ་དགོས་པ་རེད། སོ་སོའི་མི་ལ་ལན་རྒྱབ་ཐུབ་པ་དང་ནམ་སོ་སོའི་སེམས་ཀྱི་ནང་ལོགས་ལ་ཡང་ལན་གསལ་པོ་ཅིག་ཡོད་པ་དགོས་པ་རེད། དགེ་བ་སྒྲུབ་ཡག་གི་དམིགས་ཡུལ་གཙོ་བོ་དེ་མི་གཞན་དག་ཕྱུག་པོ་ཆགས་ཡག་གི་ཆེད་དུ་རེད་པས། ཡང་ན་མི་གཞན་དག་དབང་ཆ་ཡོང་ཡག་གི་ཆེད་དུ་རེད་པས། ཐ་ན་མངོན་མཐོ་ངེས་ལེགས་ཀྱི་གོ་འཕང་ཐོབ་ཡག་ཙམ་གྱི་ཆེད་དུ་རེད་པས། ཡང་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཆེད་དུ་རེད། ད་དེ་སོ་སོའི་སེམས་ལ་ཡང་གསལ་པོ་ཡོད་དགོས། འཇིག་རྟེན་འདིའི་ཐོག་ལ་ཡང་ད་ཆོས་ཀྱི་ཐོག་ནས་བཤད་མ་དགོས་བྱས། འཇིག་རྟེན་གྱི་སྤྱིར་བཏང་མི་ཕལ་པའི་ནང་ལོགས་ལ་ཡང་འཇིག་རྟེན་འདིའི་ཐོག་ལ་ཡང་ཅིག་མི་ཚེའི་ནང་ལོགས་ལ་ཡང་གྲུབ་འབྲས་ཐོན་པ། ད་ག་ནང་བཞིན་དམིགས་ཡུལ་འགྲུབ་ཐུབ་པའི་གི་མི་སུ་འདྲ་ཅིག་ཡིན་པ་ན་ཡང་ཁོ་ཚོ་ལ་ཡང་དམིགས་ཡུལ་གསལ་པོ་མེད་པ་ལ་ཡང་ དེ་ག་ཚོད་དམིགས་ཡུལ་ཁོ་རང་ཟ་རི་བི་རི་བྱས་ནས་དོན་དག་འགྲུབ་སོང་བ་ཅིག་དང་གྲུབ་འབྲས་ཐོན་སོང་བ་ཅིག་རྩ་ནས་ཡོད་མ་རེད། དམིགས་ཡུལ་གསལ་པོ་ཅིག་ཡོད་པ་བྱས་ནས་ཨ་ནི་དེའི་དོན་དག་ལ་ཡང་ཁོ་ཚོས་འབད་རྩོལ་བྱས་ནས་འབད་རྩོལ་བྱས་པ་ལ་བརྟེན་ནས་གྲུབ་འབྲས་ཐོབ་པ་རྐྱང་རྐྱང་རེད་མ་གཏོགས་པའི་གི་དམིགས་ཡུལ་ཁོ་རང་གསལ་པོ་རྩ་ནས་མེད་པ་ཅིག་ཟ་རི་བི་རི་འདྲ་ཅིག་གི་ནང་ནས་དེ་གྲུབ་འབྲས་ཐོབ་སོང་བ་ཅིག་ཡོད་མ་རེད། དེ་འདྲའི་ཡིན་གཅིག་མིན་གཅིག་དམིགས་ཡུལ་གསལ་པོ་དགོས། ད་ཡིན་ན་ཡང་ང་ཚོས་འདི་ལ་ཡང་ཡང་གནད་འགག་ཅིག་ག་རེ་བཤད་དགོས་རེད་ཟེར་ན། ང་ཚོ་ད་ཆོས་ཉམས་ལེན་བྱེད་མཁན་ཡིན་ན་དངུལ་བསགས་ཆོག་གི་མ་རེད། ལས་ཀ་བྱེད་ཆོག་གི་མ་རེད། དེ་འདྲའི་ལབ་གི་ཡོད་རེད་པས་ཟེར་ལབ་ན་དེ་ལབ་དགོས་མ་རེད། ང་ཚོ་ཆོས་བྱེད་མཁན་ཡིན་ན་ཡང་ད་ཁོ་མི་ཅིག་རེད། མི་ཅིག་ཡིན་དུས་འཚོ་བ་སྐྱེལ་དགོས། འཚོ་བ་སྐྱེལ་དགོས་དུས་དངུལ་བསགས་དགོས། དེ་འདྲ་ཡིན་དུས་དངུལ་བསགས་ཆོག་གི་མེད་ལབ་ཐུབ་ཀྱི་མ་རེད། ཡིན་ན་ཡང་གནད་འགག་ཅིག་ག་རེ་ཤེས་དགོས་རེད་ཟེར་ན། ང་ཚོས་དངུལ་བསགས་ཆོག་གི་རེད། བསགས་དགོས་ཀྱི་རེད། ཡིན་ན་ཡང་དངུལ་བསགས་དེ་ང་ཚོའི་དམིགས་ཡུལ་གྱི་ཆ་ཤས་གཅིག་གམ་དམིགས་ཡུལ་གཅིག་རེད། དམིགས་ཡུལ་མང་པོ་ཞིག་ཡོད་པའི་ནང་ནས་དམིགས་ཡུལ་གཅིག་རེད་མ་གཏོགས་པའི་གི་ང་ཚོའི་གི་དམིགས་ཡུལ་གྱི་ཡོད་ཚད་ཟེར་ན་འདྲ་འདུག་ང་ཚོའི་གི་ག་རེ་ཞུ་རེད་ད། རེ་བ་ཆེ། སོ་སོའི་མི་ཚེའི་ནང་གི་ཡོད་ཚད་དེ་པེ་ཤག་བསགས་ཡ་དེ་མ་རེད། གལ་སྲིད་ང་ཚོས་དངུལ་བསགས་མ་ཐུབ་པ་ཡིན་ན་ཡང་ཅིག་མི་ཚེ་གི་སྙིང་པོའམ་མི་ཚེ་གི་དོན་སྙིང་བརླག་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད། གལ་སྲིད་མི་གཅིག་གིས་པེ་ཤག་བསགས་ཡ་དེ་མི་ཚེའི་སྙིང་པོ་འདྲ་པོ་ཅིག་ལ་ངོས་འཛིན་བྱས། པེ་ཤག་བསགས་མ་ཐུབ་ན་དེ་ནས་མི་ཚེའི་སྙིང་པོ་བརླག་སོང་བསམ་དྲན་ན་ད་དེ་ཆེས་ཤིན་ཏུ་རྨོངས་པ་འདྲ་པོ་ཆགས་ཏེ། ང་ཚོ་ཆོས་པ་ཅིག་ཡིན་པའི་ངོས་ནས་གནས་སྐབས་ང་ཚོ་ལ་ཡ་ཅིག་ག་རེ་ཞུ་བྱ་བ་སྒྲུབ་དགོས་པ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ང་ཚོའི་ཕུགས་མཐར་ཐུག་གི་རེ་བ་ཟེར་ན་འདྲ་འདུག་མཐར་ཐུག་གི་དམིགས་ཡུལ་དེ་གཅིག་མ་གཏོགས་ཡོད་མ་རེད། དེ་ག་རེ་རེད་ཟེར་ལབ་ཡིན་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དེ་ཡིན་པ་རེད། ང་ཚོའི་གི་མི་ཚེ་འདི་ད་ང་ཚོའི་ལུས་པོ་འདི་ཨེ་ནི་ཚེ་འཕོས་པའི་སྐབས་ལ་ང་ཚོ་ཤི་བའི་སྐབས་ལུས་པོ་འདི་བརྗེ་འགྲོ། ལུས་པོ་འདི་བརྗེས་ནས་ཨེ་ནི་ལུས་པོ་གཞན་དག་ཅིག་ལེན་གྱི་ཡོད་རེད། ཡིན་ན་ཡང་ང་ཚོའི་རྣམ་ཤེས་འདི་བརྗེ་པོ་རྒྱག་གི་མ་རེད། རྣམ་ཤེས་འདི་མུ་མཐུད་ནས་འགྲོ་བསྡད་ཡོད། དེ་འདྲ་ཡིན་དུས་ཙང་ན་ད་རྣམ་ཤེས་འདི་ཡོད་པའི་དོན་སྙིང་དེ་ད་སོ་སོའི་གི་རྣམ་ཤེས་མུ་མཐུད་ནས་འགྲོ་བསྡད་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཅིག་དེ་འདྲ་བའི་གི་ཅིག་རྣམ་ཤེས་ཡོད་པའི་དོན་སྙིང་ཟེར་ན་ཡང་འདྲ་འདུག་ཡང་ན་ང་ཚོའི་གི་དམིགས་ཡུལ་ཐར་པ་ཐོབ་ཡག་དང་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་དམིགས་ཡུལ་དེ་ལ་འགྱུར་བ་འགྲོ་གི་འགྱུར་བ་མི་འགྲོ་བ་ཅིག་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙང་ད་ང་ཚོ་ཕྱོགས་གཅིག་ནས་ག་རེ་ཟེར་ན་གནད་འགག་ཅིག་ག་རེ་ཟེར་ན། དམིགས་ཡུལ་གསལ་པོ་དགོས་རེད། ལས་ཀ་ག་རེ་སྒྲུབ་པ་ཡིན་ནའི་དམིགས་ཡུལ་གསལ་པོ་དགོས་རེད། གཅིག་དེ་རེད། གཉིས་པ་དེ་ང་ཚོ་དམིགས་ཡུལ་བརྟན་པོ་དགོས་རེད། དམིགས་ཡུལ་གསལ་པོ་ཡོད་པ་ཙམ་དུ་མ་ཟད་དམིགས་ཡུལ་བརྟན་པོ། དེ་རིང་འདི་གལ་ཆེ་བརྩི། སང་ཉིན་ཕ་གི་གལ་ཆེ་བརྩི། རེད་པ། ཡང་མཚམས་མཚམས་འཇིག་རྟེན་གྱི་བྱ་བ་དེ་ཚོ་གལ་ཆེ་བརྩི། མཚམས་མཚམས་ཆོས་ཀྱི་བྱ་བ་དེ་ཚོ་གལ་ཆེ་བརྩི། དེ་འདྲའི་བྱས་ན་འགྲིག་གི་འོང་། དེ་འདྲའི་བྱས་ན་ཨ་ནི་ཐར་པ་ཐོབ་ཡག་དང་སངས་རྒྱས་གོ་འཕང་ཐོབ་ཡག་ཟེར་ཡག་དེ་ཁག་པོ་རེད། ང་ཚོ་ངེས་པར་དུ་ཅིག་དམིགས་ཡུལ་བརྟན་པོ་ཅིག་འགྱུར་བ་མེད་པ་ཅིག་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་ཆགས།